བཀྲ་ཤིས་བདེ་ལེགས། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གཞུང་གིས་བོད་ལ་དབང་བསྒྱུར་བྱས་ཏེ་ད་བར་མི་ལོ་50་ཙམ་འགྲོ་གི་ཡོད་པ་དང་། ཡང་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནས་བཙན་བྱོལ་དུ་ཕེབས་དགོས་བྱུང་ནས་མི་ལོ་40་མིན་ཙམ་འགྲོ་གི་ཡོད་པ་རེད། འདས་པའི་ལོ་བཅུ་ཕྲག་འགའ་ཞིག་རིང་བོད་དང་བོད་མི་རྣམས་འཕོ་འགྱུར་ཆེ་བའི་ལོ་རྒྱུས་ཀྱི་རྦ་རླབས་ནང་དུས་རབས་དཀའ་ངལ་ཆེ་བ་ཞིག་བརྒྱུད་དགོས་བྱུང་ཡོད་པ་མ་ཟད། བོད་ཀྱི་མ་འོངས་མདུན་ལམ་དེ་ཡང་ད་དུང་ཤེས་རྟོགས་དཀའ་བ་ཞིག་ལ་གྱུར་ཡོད། ཡིན་ན་ཡང་ཀྱག་ཀྱོག་གི་ལམ་བུ་དེ་ཚོའི་ཐོག་བོད་མི་ཚོས་རྩ་ཆེའི་ཉམས་མྱོང་དུ་མ་བསགས་ཐུབ་པ་བྱུང་སྟེ། དེང་སྐབས་བོད་ཀྱི་དཀའ་རྙོག་སེལ་ཐབས་སུ་རྒྱལ་སྤྱིའི་ནང་ཆ་རྐྱེན་ཡག་པོ་ཞིག་བསྐྲུན་ཐུབ་ཡོད་པ་དང་། མ་འོངས་བོད་ཀྱི་སྣོད་བཅུད་ལེགས་པོ་ཞིག་ཡོང་རྒྱུའི་བསམ་བློའི་རྨང་གཞི་ཡང་བཏིང་ཐུབ་ཡོད་པ་རེད། དེ་རིང་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ག་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་དུ་ཆིབས་བསྒྱུར་བསྐྱངས་ཡོད་པས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་ཀྱི་གལ་ཆེའི་གནད་དོན་ཁག་ཅིག་སྐོར་ལ་དགོངས་ཚུལ་བཅར་འདྲི་ཞུ་རྒྱུའི་སྐྱབས་འཇུག་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ང་ཚོ་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་ལ་ཡང་ད་རེས་ཀྱི་དམིགས་བསལ་གྱི་བཅར་འདྲི་ཞུ་ཡག་གི་གོ་སྐབས་གནང་བར་ཐུགས་རྗེ་ཆེ། ཨ་ནི་ད་བོད་པ་མང་ཆེ་གི་བོད་ཕྱི་ནང་ག་པར་ཡིན་ནའི་ལས་དོ་སྣང་བྱེད་ཡག་གི་གནས་ཚུལ་གལ་ཆེ་ཤོས་དེ་ད་རྒྱ་བོད་ཀྱི་འབྲེལ་བ་དེ་ཡིན་གྱི་རེད་བསམ་གྱི་འདུག་ད་དེ་རྒྱ་བོད་ཀྱི་འབྲེལ་བ་དེ་ཡིན་ན་བོད་པ་ཚང་མ་ལོག་གི་མི་ཚེ་ད་ག་ཚོད་ཉིན་རེའི་མི་ཚེ་ནང་གི་འཚོ་བ་དང་ཁ་བྲལ་ཐབས་མེད་པ་ཅིག་རེད། འདས་པའི་ལོ་བཅུ་ཕྲག་ཁ་ཤས་ཅིག་ནང་ལ་ཡ་ད་རྒྱ་ནག་གཞུང་དང་བོད་གཞུང་གི་བར་མཚམས་ལ་ཡ་ཅིག་འབྲེལ་བའི་ནང་ལོགས་ལ་ཡ་ཅིག་དུས་རབས་མ་འདྲ་མང་པོ་ཞེ་པོ་ཞིག་བརྒྱུད་དགོས་བྱུང་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ད་ལྟ་རྒྱ་ནག་གཞུང་དང་བོད་བར་གྱི་འབྲེལ་བའི་དུས་རབས་དེ་ག་འདྲ་ཅིག་སླེབས་ཡོད་པ་དགོངས་བཞེས་གནང་གི་ཡོད་ན། ད་བོད་ཀྱི་གནས་ཚུལ་འདི་རྩ་བ་ད་རྒྱ་ནག་ནང་གི་འཕོ་འགྱུར་གྱི་འབྲེལ་བ་དང་ཁོ་གང་ལྟར་རང་བཞིན་བོད་ཀྱི་འབྲེལ་བ་ཆགས་བསྡད་མཁན་ཞིག་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་ཡོངས་ཀྱི་ཐོག་ནས་ལུགས་བལྟས་པ་ཡིན་ན། རྒྱ་ནག་ད་རྒྱལ་ཁབ་ཞེ་པོ་ཅིག་གི་ད་འགྱུར་བ་འགྲོ་བཞིན་པའི་ད་གནས་སྟངས་ཤིག་ཡིན་པ་ད་ཚང་མ་ལོག་ཤེས་གསལ་རེད། ང་ད་ཅིག་ལྟོས་ས་ལྟོས་འཇོག་གི་ཅིག་དམངས་གཙོ་དང་རང་དབང་ཅིག་གཏམ་བརྗོད་རང་དབང་ཕྲ་ལ་ཕྲན་བུ་ད་ཕར་ལྷུག་ཏུ་འགྲོ་བསྡད་ཡ་ཅིག་གནས་ཚུལ་འགོག་ཏུ་མེད་པ་ཅིག་ཁོ་ཆགས་བསྡད་པ་དེ་ད་གསལ་པོ་ཞིག་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་འཕྲལ་སྒང་བོད་ནང་ལོགས་ལ་ཡ་ད་གནས་ཚུལ་ཛ་དྲག་པོ་ཞིག་འདུག་སེ་ཡོད་རེད་དེ། ཡིན་ནའི་ད་དེ་ད་ཏན་ཏན་འགྱུར་བ་འགྲོ་གི་རེད་བསམ་ནས་ང་དེ་དྲན་བསྡད་ཀྱི་ཡོད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ད་བར་དུ་ད་ངས་དབུ་མའི་ལམ་ཟེར་དེ་ད་དེའི་བརྒྱུད་ནས་འགྲོ་བསྡད་ཀྱི་ཡོད་རེད། ཅིག་རང་རྒྱལ་གཞན་ཕམ་ཟེར་བོད་རྒྱལ་རྒྱ་ཕམ་ཟེར་སྐད་ཆ་གང་མིན་པ་ང་ཚང་མ་ལ་ད་བདེ་སྐྱིད་འདོད་མཁན་ཤ་སྟག་རེད། སྡུག་བསྔལ་མི་འདོད་མཁན་ཤ་སྟག་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དཔེ་རྒྱ་ནག་རྒྱལ་ཁབ་ཆེན་པོ་འདི་དང་ང་རང་ཚོ་བོད་པ་ད་གང་ལྟར་ཅིག་ཐབས་ལམ་ཡག་པོ་ཅིག་གི་ཐོག་ནས་གཉིས་ཆར་ལ་ཕན་ཐོགས་ཡོད་དུ་བྱུང་ན་བསམ་པའི་ད་ངས་ད་རེ་བ་དང་འབད་རྩོལ་འདི་འདུག་སེ་བསྡད་པ་རེད། ད་གང་ལྟར་ཅིག་རྒྱལ་སྤྱིའི་ནང་ལོགས་ནས་རྒྱབ་སྐྱོར་ཤུགས་ཆེ་འགྲོ་བ་ལ་ཅིག་རྒྱ་ནག་ནང་ལོགས་ནས་དོ་སྣང་བྱེད་མཁན་དེ་མང་དུ་འགྲོ་བསྡད་ཀྱི་ས་ད་འདི་ཐོག་ནས་ད་93་ཟླ་བ་8་པ་ཙམ་ནས་ད་ཅིག་གཞུང་འབྲེལ་བྱས་ནས་འབྲེལ་བ་བྱེད་བསྡད་ཡ་དེ་ད་ཆད་པ་རེད། ཡིན་ནའི་ད་ཡང་ཅིག་སྒོ་གཞན་དག་བརྒྱུད་ནས་ཕར་འབྲེལ་བ་ཅིག་ད་ག་ད་གཞུང་འབྲེལ་མིན་པ་སྐབས་རེ་སྒེར་པ་དེ་འདྲའི་བརྒྱུད་ད་འབྲེལ་བ་བྱེད་དེ་ཡོད། དེ་འདྲའི་གི་ད་འབྲེལ་བའི་ཐོག་ནས་བར་དུ་ད་འབྲེལ་བ་བྱས་བྱས་འདུག་བསྡད་དེ་ཡོད་རེད། ད་བར་སྐབས་འབྲེལ་བའི་རང་བཞིན་དེ་ཕྲན་བུ་ཅིག་ད་ངོ་དཀར་དུ་འགྲོ་བསྡད་མཁན་ཅིག་དེ་འདྲ་ཞིག་འདུག་ཡིན་ནའི་ད་དེ་རྦད་ད་ཐག་ཆོད་པ་བཤད་ཐུབ་ཡ་ཅིག་མ་རེད། ས་ད་ཉེ་བའི་ཆར་ལ་ཡ་ད་སྲིད་འཛིན་ཁི་ལིན་ཊོན་ཁ་སང་ཡ་ད་རྒྱ་ནག་ལ་ཡ་ཕེབས་པའི་ཁ་ཐུག་ལ་ཡ་ད་སྲིད་འཛིན་ཅང་ཙེ་མིན་ནས་ཨ་ནི་བོད་དོན་སྐོར་ལ་དམིགས་བསལ་དེ་ཡ་ག་སོགས་ལ་ཡ་བཀའ་མོལ་ཞིག་གནང་བྱས། ཨ་ནི་དེའི་ས་ལ་ཡ་ད་བོད་པའི་གནས་ཚུལ་སྐོར་ལ་ཅིག་བཀའ་མོལ་གནང་འདོད་ཡོད། ཨ་ནི་ཡིན་ནའི་ད་ཅིག་སྔོན་འགྲོའི་ཆ་རྐྱེན་ཟེར་ནའི་མི་འདུག་གང་ལྟར་ཅིག་གཞི་རྩའི་གནས་ཚུལ་འདི་འདྲ་ཅིག་ད་དོན་ཚན་གཉིས་ཤིག་གསུངས་བྱས་འདུག་སེ་ཡོད་རེད་ཟེར། ད་དེ་ཡ་ངས་དེ་ཅིག་ཕར་ལན་ཅིག་ད་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ད་ལན་དེ་ད་ང་ཚོ་དེ་རིང་ཁ་སང་ད་ཅིག་གཞུང་འབྲེལ་མིན་པའི་འབྲེལ་ལམ་ཅིག་སྒོ་ཅིག་དོད་བྱས་ཡོད་པ་ཡིན་དུས་ཙང་ནས་ད་ངས་འདི་བརྒྱུད་ནས་ངས་ལ་ནང་བསྡུར་རུ་ཅིག་ངས་ལ་བྱེད་ཐུབ་ན་བསམ་པའི་ངས་ད་རྩིས་རུ་འདི་རྒྱག་གི་ཡོད་རེད་ཟེར། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་བར་སྐབས་ཆུ་ལོག་དང་ཅིག་དེ་འདྲའི་གནས་ཚུལ་མང་པོ་ཅིག་ཐོག་ནས་ད་འདི་ཅིག་འབྲེལ་བ་ཕར་ད་གསལ་པོ་ཞིག་ཆགས་ཐུབ་མ་སོང་། དེ་འདྲ་ཡིན་པ་ཡིན་དུས་ད་འདི་འབྲེལ་བ་ཆགས་སོང་ན་འདི་གོ་བསྡུར་བྱུང་སོང་ན་འདི་ནས་མར་ཡོངས་གྲགས་བྱས་ནས་མར་ལན་ཞིག་ཞུ་དགོས་རེད་བསམ་པ་ད་འདི་ཞིག་གང་བསྡད་དེ་ཡོད་རེད། ཨ་ནི་ཅིག་གི་འཛམ་གླིང་གི་རྒྱལ་ཁབ་མང་པོ་ཞེ་པོ་ཅིག་གི་ཅིག་ཉམས་མྱོང་ལ་ཡ་ཅིག་བལྟས་པ་ཡིན་ན། ཅིག་རྒྱལ་ཁབ་ཅིག་གི་རང་བཙན་ལ་ཡ་དང་རྒྱལ་ཁབ་ཅིག་བཙུགས་ཡ་དེ་ཡང་རང་བཙན་སླར་གསོ་བྱེད་ཡ་གི་འཐབ་རྩོད་དེ་ཚོ་མཚམས་མཚམས་ག་སོ་རེད། ཅིག་གི་རང་བཙན་ལེན་ཚར་ནས་ཁོ་རྒྱལ་ཁབ་སྐྱོང་ཡ་དང་མི་རིགས་སྐྱོང་ཡ་དེ་དེ་ལས་གལ་ཆེ་བ་དང་དཀའ་ངལ་ཆེ་ཡོད་པའི་ཅིག་གི་འདི་ཉམས་མྱོང་ཡོད་པའི་བཟོ་མཐོང་གི་འདུག་ ཨ་ནི་རྗེས་མ་ད་ཅིག་རྒྱ་ནག་གཞུང་དང་བཀའ་མོལ་གནང་ནས་ཐག་གཅོད་ཐུབ་ཡིན་ནའི་ཅིག་ཁོ་རང་བཞིན་གྱི་ཅིག་བོད་དེ་ཅིག་ཕུན་སུམ་ཚོགས་པར་འབྱུང་ཡག་གི་ངེས་པ་གང་ཡང་ཡོད་མ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་སྐྱབས་མགོན་རིན་པོ་ཆེ་གིས་མ་འོངས་བོད་ཀྱི་ཅིག་གི་སྤྱི་ཚོགས་དང་ཆབ་སྲིད་ཀྱི་ལམ་ལུགས་དེ་ཚོ་ག་འདྲ་ཅིག་ཡོང་ཡག་ལ་ཡ་ཅིག་གི་རེ་བ་རེ་ཞིག་གནང་གི་ཡོད་ན། ད་92ལོ་ལ་ཡ་ད་གཞུང་འབྲེལ་གྱི་ཐོག་ནས་བྱས་ནས་ངས་ཡིག་ཆ་ཞིག་བཏོན་བཞག་རེད། ད་དེའི་གོང་ནས་ད་ཅིག་མ་འོངས་པའི་ད་བོད་ཀྱི་བྱེད་ཕྱོགས་སྐོར་ལ་ད་ནས་ང་ཚོ་ད་བཙན་བྱོལ་བྱས་ནས་བསྡད་པའི་བཙན་བྱོལ་བའི་ད་གནས་སྟངས་འདིའི་འོག་ནས་ང་ཚོ་ད་ཅིག་མྱོང་གོམས་བསགས་ཡ་ད་དེ་འདྲས་ཀྱི་ད་གྲ་སྒྲིག་རུ་བྱས་ནས་ད་དེའི་ཐག་ཆོད་པ་ཅིག་ག་རེ་ཟེར་ལབ་ན་ང་ཚོ་100%་དམངས་གཙོ་རང་དབང་ལྡན་པ། དེ་འདྲའི་ཅིག་གང་ལྟར་འགྲོ་ཡ་དེ་ད་བོད་མི་ཕྱི་ནང་ཚང་མ་ལོག་གི་ད་ཁོ་བསམ་བློའི་ནང་རང་བཞིན་ཡོང་བསྡད་ཡ་ཅིག་ལ་ད་དེ་ཡག་ཤོས་དེ་རེད། བརྟན་ཤོས་རེད། ད་ཅིག་དཔལ་འབྱོར་གྱི་ལམ་ལུགས་དེ་ཚོའི་གྲས་དེ་ཨ་ནི་ཅིག་ད་ང་རའི་འདོད་པར་བྱས་པ་ཡིན་ན་ཡང་ཅིག་སྤྱི་ཚོགས་རིང་ལུགས་ཀྱི་བོད་ཀྱི་བཟང་པོའི་ཆ་དེ་དེ་ཡོད་བསྡད་པ་ཅིག་ད་ཡང་ཅིག་མ་རྩའི་རིང་ལུགས་ཀྱི་ཅིག་དངོས་པོ་ཡ་མྱུར་མགྱོགས་ཀྱི་ཡར་རྒྱས་འགྲོ་ཡག་གི་ནུས་པ་རུ་དམིགས་བསལ་ཅིག་ཡོད་བསྡད་པ་ཡང་དེའི་ཡང་ཅིག་ལེགས་ཆ་བླང་རྒྱུ་ཡོད་བསྡད་པ་དེ་འདྲ་རུ་བྱུང་ན་བསམ་པ་ཅིག་ད་རེ་བ་རུ་འདི་བྱེད་ཀྱི་ཡོད་རེད། ད་རིམ་པས་རིམ་པས་ཀྱི་ཅིག་མཐར་ཐུག་ཅིག་རྒྱ་ནག་རྒྱལ་ཁབ་རང་གི་ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཅིག་ཁེ་ཕན་དང་ཅིག་ད་ག་ནང་བཞིན་གྱི་ཅིག་རྒྱ་གར་གྱི་ཁེ་ཕན་དང་ཅིག་དེས་མཚོན་པའི་ཅིག་ཁྱིམ་མཚེས་ཚང་མ་ལོག་ལ་ཡ་ད་ཅིག་ཁེ་ཕན་ཡོད་དེ་འདྲའི་དོན་དག་ལ་བོད་འདི་ཞི་བདེའི་བསྟི་གནས་ཤིག་ཆགས་ཐུབ་ན་བསམ་པའི་ད་ངས་འདི་ཕུགས་རྒྱང་རིང་པོའི་རེ་བ་འདི་འདི་རྒྱག་གི་ཡོད་རེད། ཟེར་ད་འཕྲལ་སེལ་ང་རང་ཚོ་ཅིག་གཞིས་བྱེས་མཉམ་འཛོམས་ཀྱི་ཉིན་མོ་ཞིག་ཤར་རེ་རྗེས་ལ་ཡ་ད་གང་ལྟར་དམངས་གཙོ་རང་དབང་ལྡན་པའི་དེ་འདྲ་ཞིག་ད་གཞུང་ཅིག་ག་ལེ་ག་ལེ་ཚུགས་ཐུབ་ཡ་ཅིག་ད་ཨ་ནི་ངའི་ངོས་ནས་ད་ཕ་གི་ད་སྲིད་གཞུང་དེ་འདྲ་ཞིག་ཕར་ཆགས་བསྡད་པ་དེ་ཨ་ནི་ལོ་རྒྱུས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་ཐོབ་ཐང་ཡོད་པ་དེ་ཆ་ཚང་ལོ་དེ་ཕར་རྩིས་དེ་མ་སོང་ནས་ཕུལ་བྱས་ད་དེ་ནས་ནི་ངས་གནས་སྟངས་འདི་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་ད་དགེ་སློང་ཉམ་ཆུང་ཅིག་ང་རང་རྟག་པར་འདུ་ཤེས་འདི་ཆགས་བསྡད་ཀྱི་ཡོད། ད་བ་དེའི་ཐོག་ནས་བྱས་ནས་ཨ་ནི་ཅིག་དངོས་གནས་རང་ད་ཅིག་ཆོས་དང་ཅིག་ད་ག་ནང་བཞིན་གྱི་མིའི་ཅིག་ཡ་རབས་སྤྱོད་བཟང་ཅིག་དེ་འདྲའི་ཐོག་ལ་ཡ་ད་དཀའ་ཚེགས་ཐུབ་ཐུབ་ཀྱི་ད་ཞབས་འདེགས་ཞུས་བསམ་པ་ཅིག་ད་ངའི་བསམ་བློ་དེ་རེད། ད་དེ་ནས་གལ་ཆེ་ད་ངས་ད་སྔས་མ་92ལོ་ལ་བཤད་བཞག་པ་དེ་ནང་ལོགས་ལ་ད་མ་འོངས་པའི་ང་ཚོ་བོད་འཛུགས་སྐྲུན་བྱེད་ཡ་ནང་ལོགས་ལ་ད་བོད་ཀྱི་ལས་ཀ་བྱེད་དང་བྱེད་མུས་ཀྱི་ད་ལས་བྱེད་པ་ཅིག་ཉམས་མྱོང་ཡིན་ནའི་བྱུང་བསྡད་ཡོད་རེད། རྒྱུས་ཡོད་ཆགས་བསྡད་ཡོད་རེད། ད་འདི་གྱད་དེ་འགན་གཙོ་བོ་བླང་དགོས་རེད་ཟེར་ངས་དེ་རྟག་པར་བཤད་བསྡད་ཀྱི་ཡོད་ལ། སྐབས་དེ་ཡང་ད་ཡིག་ཆ་ནང་ལོགས་ལ་བཏོན་བཞག་རེད། ད་འདི་ང་ཚོ་ད་མ་འོངས་པའི་ཅིག་གོ་རིམ་འགྲོ་སྟངས་རུ་འདི་ཅིག་བང་རུ་རོབ་ས་འདི་ཅིག་བསྒྲིགས་བཞག་རེད། ཨ་ནི་ལྷག་པར་དུ་བོད་ནང་ལོགས་ལ་ཡ་བོད་མི་ཚོས་སྐྱབས་མགོན་རིན་པོ་ཆེ་གིས་ད་མ་འོངས་བོད་ཀྱི་ད་དངོས་གནས་ཅིག་གི་ལམ་ལུགས་དེ་ཚོ་ཡག་པོ་ཅིག་སྲ་བརྟན་བཏིང་ཐུབ་པའི་རྗེས་ལ་ཡ་ཐུགས་འགན་ཆབ་སྲིད་ཀྱི་ཐུགས་འགན་བཞེས་ཀྱི་མེད་གསུང་ཡ་དེ། བོད་མང་པོ་ཅིག་ད་རྟོགས་ཁག་པོ་དང་ཅིག་སེམས་ཁྲལ་དང་བློ་འཚབ་པའི་ཞིབ་བྱུང་གི་ཡོད་པ་འདྲ། ཁོ་ཚོའི་བློ་འཚབ་དང་སེམས་ཁྲལ་དེ་ཚོ་དགོས་པ་ཡོད་པ་བྱས་ན། ད་དེ་ཁག་མི་འདུག་ཧོབ་ཁ་དེ་ཞིག་ད་གོ་གི་རེད་དེ། ད་གང་ལྟར་ངས་ད་ཅིག་ད་མ་འོངས་པ་ལ་ཡ་ལས་འགན་གཞུང་གི་ད་མིང་གནས་ཀྱི་ཐོག་ནས་ལས་འགན་འཁྱེར་གྱི་མེད་ཟེར་བསྡད་ཡ་དེ་ངས་བོད་མི་མང་གི་ཅིག་ད་བདེ་དོན་ཅིག་བློས་བཏང་ངེས་བཟོ་རོགས་ཅིག་ང་སེམས་ཤུགས་ཆག་པའི་བཟོ་འདྲ་རྩ་བ་ཉིད་ནས་མ་རེད། ད་གང་ལྟར་དངོས་ཡོད་གནས་ཚུལ་ལ་ཡ་གང་ལྟར་ང་མང་གཙོ་རང་དབང་ལྡན་པ་གཙང་མ་ཅིག་ཡོང་བ་ལ་ཡ་མི་མང་གི་འགན་མང་ཙམ་འཁྱེར་དགོས་ཀྱི་ཡོད་རེད། ས་ད་མི་མང་གི་ཅིག་འགན་འཁུར་གྱི་བསམ་བློ་ཞིག་སླེབས་ཡ་ལ་ཡ་ད་རྒྱལ་བ་རིན་པོ་ཆེ་དེ་འགན་འཁྱེར་དགོས་ཟེར་ལབ་པ་ཡིན་ན་ཅིག་དེ་ང་ཚོ་བོད་པའི་སྔ་མོའི་ནི་ཁ་རྒྱུན་ལ་ཡ་སྡེ་པ་གཞུང་གི་ཇུས་གཏོགས་ཡིན་ན་སྡེ་སྲིད་མགོ་ལེབ་བྱེད་ཀྱི་རེད་ཟེར་ནས་ཅིག་ཁུར་ཞིག་དང་མི་བྱེད་ཡག་བཟོ་འབྱོར་བ་ད་དེ་འདྲའི་གི་བསམ་བློ་དེ་ཏན་ཏན་དམངས་གཙོའི་ནང་ལོགས་ལ་ནོར་འཁྲུལ་ཆེན་པོ་ཞིག་རེད། མི་མང་མི་རེ་ངོ་རེ་འགན་འཁུར་བླང་དགོས་རེད། སེམས་ཁུར་བླང་དགོས་རེད། ས་དེ་འདྲའི་མི་འདི་ཚོ་དེ་འདྲའི་གི་ཆ་ནས་ངས་ཁྱད་པར་ཞིག་མཐོང་གི། གཉིས་ནས་ད་ངའི་ནུས་པ་བཏོན་ས་གཙོ་བོ་རུ་དེ་ཅིག་ཆོས་རེད། ཅིག་ད་ག་ནང་བཞིན་གྱི་ཅིག་ཡ་རབས་ཀུན་སྤྱོད་དགོས་ཡ་རེད། ཅིག་མི་བཟང་པོ་ཅིག་ཡོང་ཡ། ཅིག་ཡུལ་འཁོར་སྲུང་སྐྱོབ་གཙང་མ་ཡོང་ཡ། ཅིག་དེ་འདྲའི་གི་ནང་ལོགས་ལ་ཡ་ད་ངས་ནུས་པ་རུ་དེ་མང་ཙམ་བཏང་ཐུབ་ན། ཅིག་དེའི་ཅིག་ཆབ་སྲིད་ཀྱི་གནས་སྟངས་དེ་འདྲ་ཞིག་ནང་ལོགས་ནས་ད་འདི་ཉམས་མྱོང་བསགས་བསྡད་པ་ད་སློབ་སྦྱོང་ཡོད་བསྡད་པ་དེ་རིང་ཁ་སང་གཞོན་སྐྱེས་ད་མང་པོ་ཅིག་ཡོང་གི་ཡོད་པ་ཡིན་དུས་ད་འདིའི་རིགས་ཀྱི་འགན་བླངས་ན་བབ་འོས་མཐོང་གི། ཨ་ནི་ཅིག་སོ་སོ་སོའི་ནུས་པ་ཆ་ཚང་དེ་ཨ་ནི་བེད་སྤྱོད་བཟང་བྱས་ཡོད་བསྡད་པ་ཅིག་ད་ངས་དེ་ཡང་དམིགས་བསལ་གྱི་ད་ཆ་རྐྱེན་རུ་ཡོད་བསྡད་པ་འདིའི་ནང་ལོགས་ནས་ཨ་ནི་ཡང་ནུས་པ་བཏོན་ཡག་ཁོ་ཨ་ནི་ཚུར་སུ་དེ་ཅིག་ད་ཆབ་སྲིད་ཀྱི་ལས་ཀ་རུ་ཅིག་འཛིན་སྐྱོང་གི་ལས་ཀ་རུ་འདི་ནང་ལ་ཐག་བསྡད་པ་ཡིན་ནའི་དགོས་པ་ག་ཨ་ཡོད་བསམ་ནས་ངའི་བསམ་ཚུལ་འདི་རེད། གཉིས་ནས་ད་ག་ད་དངོས་ཡོད་གནས་ཚུལ་ལ་ཡ་ང་ཡང་རྒས་ཡོང་གི་ཡོད་རེད། ས་དེ་འདྲ་སོང་ཡིན་དུས་ས་ནས་ད་ག་ད་ཅིག་གཞོན་སྐྱེས་ཚོས་ད་འགན་བླང་ཡ་ད་ཅིག་ག་ད་བོད་ཀྱི་དངོས་སུ་ད་བོད་ཀྱི་ག་སོག་རེད། མཐའ་མའི་ཐག་གཅོད་ཀྱི་འགན་འཁུར་དེ་ད་བླང་ཡག་ཁོ་རང་བཞིན་གྱི་འོས་བབ་ཆགས་ཡོང་དུས་ད་བ་དེ་ངའི་གནས་ཚུལ་འདི་རེད། དེ་སེམས་ཁྲལ་བྱེད་དགོས་ཁྱོན་ནས་ཡོད་མ་རེད།